ང་ཚོ་བཙན་བྱོལ་བ་ཚོས་ར་སྐབས་འདིའི་ཐོག་ལ་ཡ་སློབ་གསོ་ལེན་དགོས་ཡ་དང་བསླབ་བྱ་ལེན་དགོས་ཡ་ཡི་རང་བྱེད་དགོས་ཡ་མང་པོ་ཞིག་འདུག། སྐྱེ་ཤི་བར་དོ་རྒྱལ་བའི་སྐུ་གསུང་ཐུགས། འགྱུར་བའི་རིམ་པ་རུ་འཆར་བར་བྱིན་གྱིས་རློབས། སྙིང་གའི་ཐབས་ཀྱི་པུསྟི་དབུས་དག་ཏུ། ཀུན་གྱི་ཞབས་སེན་བཀོད་པ་ལས་བྱུང་བའི། འོད་གསལ་སྒྱུ་ལུས་ཟུང་དུ་འཇུག་པའི་ལམ། ཚེ་འདིར་མངོན་དུ་འགྱུར་བར་བྱིན་གྱིས་རློབས། ལམ་སྣ་མ་ཟིན་འཆི་བའི་དུས་བྱས་ན། ཚེ་དང་འཚང་རྒྱ་བླ་མའི་གོ་འཕང་ནི། ཐོག་མ་ཡང་དག་བྱ་བའི་གདམས་ངག་གིས། དག་པའི་ཞིང་དུ་བགྲོད་པར་བྱིན་གྱིས་རློབས། མདོར་ན་སྐྱེ་ཞིང་སྐྱེ་བ་ཐམས་ཅད་དུ། དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག། བྱིན་གྱིས་བརླབས་ཤིང་དགྱེས་བཞིན་སྤྱི་བོར་བྱོན། སླར་ཡང་སྙིང་གའི་པདྨའི་ཟེའུ་འབྲུ་ཡང་དག་ལྟ་བ་ན། རིག་འཛིན་ལམ་གྱི་སྤྲོས་པ་ཐམས་ཅད་ཡང་། སྲིད་ཞིའི་སྣང་གྲགས་ཇི་སྙེད་དེ་སྙེད་ཀྱི། དེ་སྙེད་མི་ཤེས་རྒུད་པ་ཀུན་བྲལ་ནས། གནས་སྐབས་མཐར་ཐུག་དགེ་ལེགས་ནམ་མཁའི་མཛོད། ཕུན་ཚོགས་དཔལ་ལ་རོལ་པའི་བཀྲ་ཤིས་ཤོག། ཀུན་མཁྱེན་བློ་བཟང་གྲགས་པའི་ཆོས་ཀྱི་སྡེ། བསླབ་གསུམ་རྣམ་དག་རྩེ་གཅིག་སྒྲུབ་ལ་བརྩོན། རྣལ་འབྱོར་རབ་བྱུང་ཚོགས་ཀྱིས་ཡོངས་གང་བའི། ཐུབ་བསྟན་ཡུན་དུ་གནས་པའི་བཀྲ་ཤིས་ཤོག། གཞོན་ནུ་ཕུན་ཚོགས་དཔལ་ལ་རོལ་པའི་བཀྲ་ཤིས་ཤོག། བདག་སོགས་རྣམས་ཀྱིས་དེང་ནས་བྱང་ཆུབ་བར། བགྱིས་དང་བགྱིད་འགྱུར་དགེ་བ་ཅི་བསགས་པ། ཞིང་འདིར་རྗེ་བཙུན་དམ་པའི་གཟུགས་ཀྱི་སྐུ། འགྱུར་མེད་རྡོ་རྗེ་གདོང་གི་བཀྲ་ཤིས་ཤོག། དེ་བཞིན་གཤེགས་པ་གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་འོད་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མྱ་ངན་མེད་པའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་སྲེད་མེད་ཀྱི་བུ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མེ་ཏོག་དཔལ་ལ་ཕྱག་འཚལ་ལོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་པའི་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་འོད་ཕྲེང་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཕ་རོལ་སྡེ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔལ་སྐྱེས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་མེ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ། དེ་བཞིན་གང་ཇི་ཙམ་མཛད་པའི་དགེ་བའི་རྩ་བ་གང་ལགས་པ། བདག་གིས་ཚུལ་ཁྲིམས་བསྲུངས་པའི་དགེ་བའི་རྩ་བ་གང་ལགས་པ། བདག་གིས་ཚངས་པར་སྤྱོད་པའི་དགེ་བའི་རྩ་བ་གང་ལགས་པ། བདག་གིས་སེམས་ཅན་ཡོངས་སུ་སྨིན་པར་བགྱིས་པའི་དགེ་བའི་རྩ་བ་གང་ལགས་པ། བདག་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་དགེ་བའི་རྩ་བ་གང་ལགས་པ། དེ་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡོམས་ཏེ་བསྡོམས་ནས་བླ་ན་མ་མཆིས་པ་དང་གོང་ན་མ་མཆིས་པ་དང་གོང་ནས་ཡང་གོང་བར། མ་ཚན་གྱི་ཀུན་གྱི་དོན་ཉིད་ཅན། བདག་ཉིད་བླ་མ་ལ། སེམས་ཅན་ཐམས་ཅད་བླ་མ་ལ། འཁོར་བ་མཆོག་ལ་འགོད་པར་བྱ། མ་ཚན་གྱི་ཀུན་གྱི་དོན་ཉིད་ཅན། བདག་ཉིད་བླ་མ་ལ། གྱུར་ནས་སེམས་ཅན་ཐམས་ཅད་བླ་མ་ལ། འཁོར་བ་མཆོག་ལ་འགོད་པར་བྱ། མ་སེམས་ཅན་བདག་ཉིད་བླ་མ། དྲི་ཞིམ་སྤོས་ཀྱི་དུད་པ་བཻ་ཌཱུརྱ། དབྱར་སྐྱེས་སྔོན་པོའི་སྤྲིན་གྱི་ལྷ་རྣམས་ཀྱི། བསམ་པ་དག་པའི་ཡི་དམ་མོ། ཕུལ་བྱུང་ཏིང་འཛིན་ཆུ་འཛིན་འབུམ་འཁྲིགས་ཏེ། མཐའ་ཡས་འགྲོ་འདིར་ཕན་བདེ་ཀུན་སྟེར་མཛད། སྐྱེ་དང་ཡུན་དུ་གནས་དང་འཕེལ་བའི་ཕྱིར། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ། རྡོ་རྗེའི་སྐུ་ལ་སྐྱེ་འཆི་མི་མངའ་ཡང་། ཚེ་རབས་ཀུན་ཏུ་འབྲལ་མེད་རྗེས་འཛིན་ཅིང་། ཟུང་འཇུག་རྡོ་རྗེ་འཆང་བ་ཐོབ་གྱུར། སྐྱབས་གནས་དགེ་འདུན་རྣམ་པ་དང་མི་མང་རྣམ་པ་ལ་ཡ། དེ་རིང་ཞལ་འདེབས་བྱུང་བ་དེ་མ་སྙན་སྒྲོན་ཅིག་ཞུ་ཆོག་པ་བྱེད། ཨ་མ་བཀྲ་ཤིས་ནང་མི་ནི་ཨ་སྒོར་55། ཚེ་རིང་དོན་གྲུབ་དང་བསྟན་ལྷ་ས་ནང་མི་ནི་སྒོར་མོ་150། ཚུལ་ཁྲིམས་ནང་མི་ནི་སྒོར་མོ་101། པད་མ་ཆོས་འཛོམས་ནང་མི་ནི་སྒོར་མོ་105། བསྟན་འཛིན་ཟླ་སྐྱིད་ནང་མི་ནི་སྒོར་མོ་20། ངག་དབང་འཇམ་དཔལ་ནང་མི་ནི་སྒོར་མོ་25། བསྟན་འཛིན་ལེགས་ཚོགས་ནང་མི་ནི་སྒོར་མོ་40། བློ་བཟང་དང་དཔལ་སྐྱིད་ནང་མི་ནི་སྒོར་50། ཨ་ནེ་བཟང་མོ་ནང་མི་ནི་སྒོར་100། ཚེ་རྡོ་དང་ཨ་ཅག་འཕྲིན་ལས་གཡང་འཛོམས་ནང་མི་ནི་སྒོར་300། རྡོ་རྗེ་དཔལ་ལྡན་ནང་མི་ནི་སྒོར་20། ཉི་མ་ཚེ་ཐར་སར། ཉི་མ་ཐར་སར་ནང་མི་ནས་སྒོར་50། རྒན་བསྟན་འཛིན་ཆོས་སྒྲོན་ནང་མི་ནས་སྒོར་15། རྒན་བསོད་ནམས་བདེ་ཆེན་ནང་མི་ནས་སྒོར་50། ཀུན་བཟང་ཆོས་འཛོམས། རིག་འཛིན་ཀུ་ར་ཕེ་མི་ལི་ནང་མི་ནས་སྒོར་50། བསམ་འགྲུབ་ལྷ་ཚེ་ནང་མི་ནས་སྒོར་50། ཨ་ཅག་རྟེན་འབྲེལ་བཟང་མོ་ནང་མི་ནས་སྒོར་50། པད་མ་བཀྲ་ཤིས་དང་ངག་དབང་སྒྲོལ་མ་ནང་མི་ནས་སྒོར་50། བསྟན་འཛིན་ཆོས་སྒྲོན་ཡར་འཕེལ་ནང་མི་ནས་སྒོར་55། ཚེ་དབང་མགོན་པོ་ནང་མི་ནས་སྒོར་50། ཕུན་ཚོགས་དོན་གྲུབ་ནང་མི་ནས་སྒོར་105། ས་འཁོར་བསམ་སྣང་དཔལ་འབྱོར་ས་སྐྱ་ཕེ་མི་ལི་ནང་མི་ནས་སྒོར་108། བློ་བཟང་ཚེ་རིང་ནང་མི་ནས་སྒོར་101། སྒྲོལ་མ་དང་སྐལ་བཟང་ནང་མི་ནས་སྒོར་101་བཅས་ཨ་ནི་བྱུང་སོང་། ཨ་ནི་གོང་དུ་ཞུས་པ་ནང་བཞིན་ཞལ་འདེབས་གནང་མཁན་ཚང་མ་ལ་ཡ། ཡང་བསྐྱར་ཡང་བསྐྱར་དུས་ཀྱི་ང་ཚོ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་འདི་ཡིན་གང་ཟག་ད་གིན་གོང་ལ་རྒན་དགའ་བ་གིས་གསུངས་པ་ནང་ལྟར་རེད། ང་ཚོ་དེ་རིང་ཞལ་འདེབས་གང་བྱུང་པ་དེ་ཨ་ནི་ང་ཚོ་བོད་ནང་ལོགས་ལ་གོད་ཆག་བྱུང་པ་དེ་གས་ལ་ཡ་ཨ་ནི་མ་གང་ཅི་འབྱོར་ཡ་གི་ཨ་ནི་ཐབས་ཤེས་བཏང་ཡ་དང་། ཨ་ནི་དེ་གི་རྗེས་ལ་ཡང་ང་ཚོ་ཅིག་ཡ་བརྒྱུད་ལམ་ག་རེ་ཡོད་པ་ཡིན་ན་མི་སྒེར་ལ་བོད་ནང་ལོགས་ལ་ཡ་གོད་ཆག་བྱུང་པ་དེ་གས་ལ་ཡ་ཨ་ནི་འབྱོར་ཐུབ་ཡ་གི་ང་ཚོ་རོགས་རམ་བྱེད་ཐུབ་པ་འདུག་ན། ང་ཚོ་ཚོགས་པའི་ངོས་ནས་ཨ་ནི་རོགས་རམ་དེ་གས་ལ་ཡ་མཐུན་འགྱུར་ག་རེ་བྱེད་ཐུབ་ཀྱི་འདུག་རྒྱབ་སྐྱོར་ག་རེ་བྱེད་ཐུབ་ཀྱི་འདུག་ང་ཚོ་ཐབས་ཤེས་བྱེད་དང་བྱེད་མིན་གྲོས་བསྡུར་གནང་དང་གནང་མུས་ཡིན། ཨ་ནི་དེ་ད་རྣམ་པ་ཚོ་ལ་ཡ་ཚིག་ཁ་ཤས་ཞུ་ཡ་ལ་ཡ་ང་ཚོ་དེ་རིང་ཚོགས་པའི་གི་དེ་འདྲའི་གི་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་ཞུ་དགོས་ཡ་དེ་ད་ངས་རྩ་བའི་ཞུ་དགོས་མ་རེད། རྣམ་པ་ལྷན་རྒྱས་ཚང་མ་གིས་མཁྱེན་གྱི་རེད། ང་ཚོ་དེ་ཚོགས་པའི་གི་ཕྱི་ཕྱོགས་འགན་འཛིན་དང་ལས་ཁུངས་དབུས་པའི་ད་ལྟ་ཛ་དྲག་གི་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུ་ཡ་དེ་ད་ཁ་སང་ཟླ་བ་འདི་གི་ཚེས་7་ཞོགས་པ་བོད་ནང་གི་ཞོགས་པ་ཆུ་ཚོད་9་དང་སྐར་མ་5་ཡས་མས་ཅིག་རེད་དོ། ཨ་ནི་བོད་ནང་ད་ལྟ་གཞིས་ཀ་རྩེ་དང་དེ་རིང་གི་ད་ལྟ་ས་ཁུལ་ཡ་ས་ཡོམ་ད་ཧ་ཅང་གི་ཉེན་ཚབས་ཆེན་པོ་བརྒྱབ་ནས་ང་རང་ཚོ་ཤ་ཁྲག་གཅིག་པའི་ཨ་ནི་བོད་རིགས་སྤུན་ཟླ་མང་པོ་ཅིག་ཨ་ནི་འདས་གྲོངས་ཕྱིན་པ་དང་། ཨ་ནི་ད་ལྟའི་ཆ་ལ་ཡ་ཨ་ནི་བོད་རིགས་སྤུན་ཟླ་སྟོང་ཕྲག་བརྒལ་བ་ལ་ཡ་ཨ་ནི་གཟིགས་སྐྱེ་གནས་གསུམ་མེད་པའི་གི་ཧ་ཅང་གི་ཡིད་སྐྱོ་བའི་གི་གནས་ཚུལ་དང་སྡུག་བསྔལ་འོག་ལ་གནས་བསྡད་ཡོད་པ་དེ་ལ་ཡ་ད་ང་ཚོའི་ངོས་ནས་ག་རེ་བྱེད་ཐུབ་ཀྱི་རེད། ཨ་ནི་དེ་ལ་ཡ་དམིགས་བསལ་ད་ལྟའི་སྐབས་ལ་ཡ་ད་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་མཆོད་འབུལ་སྨོན་ལམ་དེ་འདུག་ང་ཚོ་གོ་སྒྲིག་ཞུ་གི་ཡོད་རེད། ཨ་ནི་ད་ང་ཚོ་གཞིས་བཞུགས་བོད་རིགས་སྤུན་ཟླ་ཚོ་ལ་ཡ་ག་དུས་ཡིན་ན་ང་ཚོ་ད་ཁོ་རང་ཚོ་དོན་གྱི་བདག་པོ་ཡོད་ན་མེད་ན་ཁོ་རང་ཚོ་ཆགས་ཀྱི་ཡོད་རེད། རྒྱལ་བ་དོན་གྱི་བདག་པོ་ཡིས་ག་དུས་ཡིན་ན་གསུང་གི་ཡོད་རེད། ད་ཁོ་རང་ཚོ་ལ་ཡ་ད་ལྟའི་ཆ་ལ་ཡ་དེ་འདྲའི་གི་ཡིད་སྐྱོ་བའི་གི་གནས་ཚུལ་དང་ཡང་ཡ་ང་བའི་གི་སྡུག་བསྔལ་དེ་འདྲའི་སྐབས་ལ་ཡ་ད་ང་ཚོ་བྱེད་ཐུབ་ཡ་གཙོ་བོ་དེ་ད་ལྟའི་ཆ་ལ་ཡ་ཨ་ནི་ཁོ་རང་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་ཕྱག་མཆོད་འབུལ་དང་ཨ་ནི་བསྔོ་བ་སྨོན་ལམ་ཞུ་ཡ་དེ་གཙོ་བོ་གཅིག་ཆགས་ཀྱི་ཡོད་རེད། ཨ་ནི་གོ་སྐབས་འདིའི་བརྒྱུད་ནས་རྣམ་པ་ཚོ་ལ་ཡ་གསོལ་འདེབས་ཞུ་ཡ་ལ་ཡ་ཕ་གི་ས་ཡོམ་གོད་ཆག་བྱུང་བའི་གི་སྐབས་ལ་ཡ་ད་ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཨ་ནི་ཚེ་སྲོག་ཕྱིན་པ་ཚོ་ལ་ཡ་ཨ་ནི་ཚེ་འཁོར་བ་ཐོག་མ་མེད་པ་ནས་བསགས་པའི་ལས་ངན་དེ་རིགས་བག་ཆགས་དང་བཅས་པ་ཨ་ནི་བྱང་ཞིང་དག་སྟེ། ཨ་ནི་མྱུར་དུ་ཨ་ནི་དལ་འབྱོར་རྟེན་བཟང་གི་ཨ་ནི་མི་ལུས་རིན་པོ་ཆེ་ཅིག་ཐོབ་པའི་གི་རྣམ་པ་ཚོ་གི་ཐུགས་སྨོན་སྐྱབས་འཇུག་གནང་ཡས་དང་། དེ་ཡང་ཨ་ནི་བོད་ཕྱི་སྡོད་ཞིང་ཁམས་ཡ་སླར་ཡང་འཕགས་པ་སྤྱན་རས་གཟིགས་ཀྱི་འདུ་ཤེས་ལ་ཡ་ཨ་ནི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཅིག་ཐོབ་པའི་གི་ཨ་ནི་སྐྱབས་གནས་དགེ་འདུན་རྣམ་པ་དང་མི་མང་རྣམ་པ་ཚོ་གི་ཐུགས་སྨོན་སྐྱབས་འཇུག་ཨ་ནི་གང་མང་མང་གནང་རོགས་གནང་བྱས་ནས་འབོད་སྐུལ་ཞུ་ཡས་དང་། ད་ལྟའི་གོད་ཆག་འདི་གི་སྐབས་ལ་ཡ་ཨ་ནི་ད་རྩ་བའི་ཆ་ལ་ཡ་རྣམ་པ་ཚོ་དྲ་ཐོག་ནས་གཟིགས་ཡོད་རེད། ཨ་ནི་དཔེ་མི་སྲིད་པའི་ད་ཅིག་ག་རེ་ཟེར་དགོས་རེད། ད་སོ་སོ་ཐ་ན་ད་མཚན་ལ་ཡ་ཉལ་ས་མེད་པ་དང་མིག་ལ་ཡ་གོན་ཡས་མེད་པའི་གི་ད་སྡུག་བསྔལ་དེ་འདྲའི་དཀའ་སྡུག་དེ་འདྲའི་སྒང་ལ་གནས་བསྡད་ཡོད་རེད། ཨ་ནི་ད་ལྟ་ད་ཁོ་རང་ཚོ་དཀའ་སྡུག་མྱངས་དང་མྱངས་བཞིན་པ་འདི་ཚོ་ལ་ཡ་མྱུར་དུ་ད་དཀའ་སྡུག་དེ་ལས་ཨ་ནི་འགལ་རྐྱེན་བར་ཆད་ཐམས་ཅད་སེལ་ནས་སྡུག་བསྔལ་དེ་ལས་བྲལ་ནས་ཨ་ནི་སླར་ཡང་ཨ་ནི་མི་ཚེ་བཟང་པོ་ཅིག་སྐྱེལ་ཐུབ་ཡས་ཀྱི་རྣམ་པ་ལྷན་རྒྱས་ཚང་མས་ཀྱི་ཨ་ནི་ཐུགས་སྨོན་སྐྱབས་འཇུག་ཡང་ནས་ཡང་དུ་གནང་རོགས་གནང་བྱས་ནས་ཞུ་ཡས་དེ་ཡིན། ཨ་ནི་ང་ཚོ་གི་ད་ད་གིན་གང་ཞུས་པ་ནང་བཞིན་རེད། ཨ་ནི་ང་ཚོ་གི་བྱེད་ཐུབ་ཡ་ ཨ་ནི་ཐུགས་སྨོན་སྐྱབས་འཇུག་གནང་ཡ་དང་ཨ་ནི་ཕྱག་མཆོད་འབུལ་ཞུ་ཡ་དེ་བྱས། དེ་མ་ཡིན་པའི་ང་ཚོ་ད་འདི་ནི་ཡང་དཔལ་འབྱོར་དང་ཨ་ནི་ཅིག་ཟས་གོས་ལ་སོགས་པའི་གི་ཐོག་ནས་ཨ་ནི་གོ་སྐབས་བཟང་པོ་དང་བརྒྱུད་ལམ་བཟང་པོ་ཐོག་ནས་ཡ་ང་ཚོ་ལ་ཡ་ལམ་ཁ་ཡོད་པ་ཡིན་ན་ཏན་ཏན་ང་ཚོ་ཚོགས་པའི་ངོས་ནས་དེ་ཐོག་ལ་ཡ་ཨ་ནི་ལས་ཀ་འཐུས་ཤོར་མེད་པ་དང་ཨ་ནི་ལྷག་བསམ་རྣམ་དག་གི་ཞུ་ཡས་ཀྱི་དམ་བཅའ་བརྟན་པོ་ཡོད། ཨ་ནི་རྣམ་པ་ཚོས་དེ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་བྱས་ནས་འདི་ཞུ་ཡས་ཡིན། དེ་མཉམ་དུ་ག་རེ་ཞུ་འདོད་བྱུང་སོང་ན་གཙོ་བོ་ད་ང་ཚོ་དེ་འདྲའི་གི་དཀའ་ངལ་ལྷག་ཡོད་རེད། ཐབས་སྡུག་པོ་སེམས་སྐྱོ་པོ་ཡིད་ངར་པོའི་གནས་ཚུལ་རེད། བསྟན་པ་ཡིན་ན་ཕྱོགས་གཞན་པ་ཅིག་བསྟན་པ་ཡིན་ན་ང་རང་ཚོ་གཞིས་བཞུགས་བོད་རིགས་སྤུན་ཟླ་ཚོ་རོ། ཨ་ནི་མདོ་དབུས་ཁམས་གསུམ་གྱི་ང་རང་ཚོ་བོད་ནང་ལོགས་ལ་གནས་ཚུལ་འདི་འདྲའི་སྡུག་པོ་ཡང་བྱུང་བའི་སྐབས་ལ་ཡང་རྣམ་པ་ཚོ་གཟིགས་བཞིན་པ་རེད། ག་འདྲའི་གི་གདུང་སེམས་མཉམ་སྐྱེད་གནང་གི་འདུག་སོ་སོ་གི་ཤ་ཁྲག་གཅིག་པའི་གི་བོད་རིགས་སྤུན་ཟླ་གི་འདུ་ཤེས་ཀྱི་ཐོག་ནས་ཨ་ནི་རྒྱུ་ཡིན་མཁན་ཚོ་གིས་རྒྱུ་བཏང་གི་ཡོད་རེད། ཨ་ནི་མི་ཡིན་མཁན་ཚོ་གིས་མི་ཆ་བཏང་གི་ཡོད་རེད། སོ་སོ་གི་ཅིག་ཕྱག་ཆེན་པོའི་མ་ཎི་རྐང་གཅིག་སྤར་མ་ཐུབ་ན་སྤར་ནས་རོ། དེ་བོད་ས་ཁུལ་གཅིག་པུ་མ་གཅིག་གཅིག་པུ་མ་རེད། མདོ་དབུས་ཁམས་གསུམ་རོ། དཔེར་ན་ཕྱོགས་གཞན་པ་དེ་ནི་ཡང་ག་རེ་ཉིན་མཚན་གསུམ་བཞི་དེ་རིང་བཏང་ནས་ཡོང་དགོས་ཀྱི་ཡོད་རེད་དེ། ས་གནས་གཞིས་ཀ་རྩེ་དང་ཕ་གི་དེ་རིང་རྫོང་ཁོངས་ལ་ཡང་མི་མང་ཚོ་ལ་ཡང་ཐུགས་ཁུར་བྱས། ཨ་ནི་ཅིག་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་བྱས། ཐ་ན་ཅིག་ཁ་ཕན་ཚིག་ཕན་ཅིག་མེད་ན་ཡང་འདུག་ཟེར་ནས་གདུང་སེམས་མཉམ་སྐྱེད་ཞུ་བར་བཅར་གྱི་ཡོད་རེད། ང་རང་ཚོ་དངོས་གནས་གཞིས་བཞུགས་བོད་མི་ཚོ་ལ་ཡང་བྱེད་སྟངས་དང་གདུང་སེམས་མཉམ་སྐྱེད་ཞུ་སྟངས་ཤ་ཁྲག་གཅིག་པའི་གི་འདུ་ཤེས་འཛིན་སྟངས་ལ་ང་རང་ཚོ་བཙན་བྱོལ་བ་ཚོ་གི་དངོས་གནས་དྲང་གནས་ཀྱི་ཨ་ནི་མིག་དཔེ་ལྟ་དགོས་ཡ་དང་ཡིད་འཕྲོག་དགོས་ཡ་རོ། ཨ་ནི་རྗེས་སུ་རང་བསྔགས་བརྗོད་ཞུ་དགོས་ཡ་འདི་འདྲའི་ཅིག་ཆགས་ཀྱི་འདུག་བསམ་ནས་སོ་སོ་ཡིན་ན་ཡང་ཅིག་ང་ཚོ་བཙན་བྱོལ་བ་ཚོ་གི་རོ་སྐབས་འདིའི་ཐོག་ལ་ཡ་སློབ་གསོ་ལེན་དགོས་ཡ་དང་བསླབ་བྱ་ལེན་དགོས་ཡ་ཡི་རང་བྱེད་དགོས་ཡ་མང་པོ་ཞིག་འདུག་བསམ་གྱི་འདུག་རྣམ་པ་ཚོས་ཕལ་ཆེར་དེ་གཟིགས་ཡོད་རེད། ཨ་ནི་ང་ཚོ་མ་འོངས་པ་ཡིན་ན་འདི་ལ་ཡ་དཔེ་བཞག་ནས་ང་རང་ཚོ་བོད་མི་ཚོ་ལ་ཡ་འདི་འདྲའི་སྡུག་པོ་མྱོང་བའི་སྐབས་ལ་ཡ་ཨ་ནི་གཅིག་སྒྲིལ་ངོ་བོ་ཐོག་ནས་བོད་མི་གཅིག་ཡིན་པ་གི་འདུ་ཤེས་ངོ་བོ་ཐོག་ནས་ཨ་ནི་གདུང་སེམས་མཉམ་སྐྱེད་ཞུ་ཡ་དང་རྒྱབ་སྐྱོར་བྱེད་ཡ་དེ་ཨ་ནི་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་ལ། རྣམ་པ་ཚོ་མུ་མཐུད་ནས་ཨ་ནི་གནང་རོགས་གནང་། ཨ་ནི་གཙོ་བོ་ནང་གི་གཙོ་བོ་དེ་དེ་རིང་དེ་བསྔོ་བ་སྨོན་ལམ་དང་ཐུགས་སྨོན་སྐྱབས་འཇུག་གནང་ག་ཕེབས་ཙང་ཨ་ནི་ཐུགས་སྨོན་སྐྱབས་འཇུག་རྒྱ་མ་ཆད་པ་ཨ་ནི་གང་མང་མང་གནང་རོགས་གནང་བྱས་ནས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་མུ་མཐུད་ནས་རྣམ་པ་ཚོ་ཞལ་འདེབས་གནང་མཁན་ཚོ་གི་དེ་ང་ཚོ་རྒན་དགའ་བ་ལགས་དང་རྒན་བསོད་ནམས་སྙན་གྲགས་ལགས་གཉིས་བཞུགས་ཡོད། ཨ་ནི་ཞལ་འདེབས་གནང་རོགས་གནང་བྱས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཞིམ་པོ་དེ་ཆགས་ཀྱི་མི་འདུག་དེ་རྐང་པ་ཞིམ་ཆགས།